འཁོར་ལོ་བསྐོར་དུ་གསོལ། སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་ཉམས་ལེན་ལས་བསྡུས་པ་དང་། དེ་གཞུང་གིས་ཇི་ལྟར་གསུངས་པའི་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱིའི་རྣམ་གཞག་སྐབས་སུ་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་དབབ་པ་དང་གསུམ་ཡོད་པའི་ནང་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་དབབ་པ་ལ་རྩ་བའི་ས་བཅད་དྲུག་སྟེ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་གཏོང་གི་ཚུལ་བཅས་པ་གསུམ་སྟེ། གང་ཟག་གི་ཉམས་སུ་ལེན་ཚུལ། སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་དྲུག་པ། གསུམ་སྟེ། གང་ཟག་གི་སྡོམ་གསུམ་ཉམས་སུ་ལེན་པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། སོ་སོའི་བསླབ་བྱ་ལ་སློབ་ཚུལ། རེ་རེ་ཡང་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་དང་གཉིས་ཡོད་པའི་ནང་ནས་གཉིས་པ། རེ་རེ་ཡང་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ་ཟེར་དུས། ཨ་ནི་སོ་ཐར་གཅིག་པུ་ཡང་གསུམ་ལྡན་ཉམས་སུ་ལེན་པའི་ཚུལ། བྱང་ཆུབ་སེམས་དཔའ་སྡོམ་པ་གཅིག་པུ་ཡང་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ། སྔགས་ཀྱི་སྡོམ་པ་གཅིག་པུ་ཡང་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ་ཟེར་བ་རེད། སོ་ཐར་སོ་ཐར་དུ་ཉམས་སུ་ལེན་པའི་ཚུལ། སོ་ཐར་བྱང་སྡོམ་དུ་ཉམས་པའི་ཚུལ། སོ་ཐར་སྔགས་སྡོམ་དུ་ཉམས་སུ་ལེན་པའི་ཚུལ་བྱས། ཡང་ན་བྱང་སྡོམ་བྱང་སྡོམ་དུ་ཉམས་སུ་ལེན་པའི་ཚུལ། བྱང་སྡོམ་དེ་ནས་སོ་ཐར་དུ་ཉམས་སུ་ལེན་པའི་ཚུལ། བྱང་སྡོམ་སྔགས་སྡོམ་དུ་ཉམས་སུ་ལེན་པའི་ཚུལ་ཞེས་པ་རེད། ཨ་ནི་བྱང་སྡོམ་སྔགས་སྡོམ་སྔགས་སྡོམ་ཉམས་སུ་ལེན་པའི་ཚུལ། སྔགས་སྡོམ་བྱང་སྡོམ་དུ་ཉམས་སུ་ལེན་པའི་ཚུལ། སྔགས་སྡོམ་སྔགས་སྡོམ་ཉམས་སུ་ལེན་པའི་ཚུལ་ཞེས་པ་དང་། དེ་འདྲའི་གསུམ་གསུམ་གསུམ་ཡོད་རེད། བྱས་ཙང་གཉིས་པ་རེ་རེ་ཡང་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ་བཤད་པ་ནི། བྱང་ཆུབ་སེམས་དཔའ་ཕྱག་ན་པདྨོའི་རྣམ་པར་སྤྲུལ་པ་ཟེར་ན། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཟེར་དགོས་རེད། ས་ཆེན་ཀུན་དགའ་སྙིང་པོ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པར་ཇོ་བོ་རྗེ་གིས་མངོན་སུམ་དུ་མཇལ་བ་རེད། ས་ཆེན་ཀུན་དགའ་སྙིང་པོ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པར་ཇོ་བོ་རྗེས་མངོན་སུམ་དུ་མཇལ་ནས། དེ་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པར་ལུང་བསྟན་པ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཕྱག་ན་པདྨོའི་རྣམ་པར་སྤྲུལ་པ་ཟེར་བ་རེད། རྣལ་འབྱོར་གྱི་དབང་ཕྱུག་ཟེར་དེ་བི་རུ་པ་ལ་ཟེར་དགོས་རེད། ཨ་ནི་ས་ཆེན་དེ་གྲུབ་ཆེན་བི་རུ་པ་དངོས་རེད་ཟེར་དགོས་རེད། དངོས་རེད། དེ་ལྟ་བུའི་སྤྱན་རས་གཟིགས་རྣམ་སྤྲུལ་པ་ཡིན་མཁན། གྲུབ་ཆེན་བི་རུ་པ་དངོས་ཡིན་མཁན་བླ་མ་ས་སྐྱ་པ་ཆེན་པོ་ས་ཆེན་ཀུན་དགའ་སྙིང་པོའི་ཞལ་ནས་ཞལ་སྔ་ནས་མཛད་པའི་ཨ་ནི་དབང་བཞིའི་ངོ་སྤྲོད་ཀྱི་འགྲེལ་པའི་ནང་འདི་གསུངས་པ་རེད། འདི་ལུང་དྲངས་ཏེ་དབང་བཞིའི་ངོ་སྤྲོད་འགྲེལ་པའི་ནང་རེད། ཞལ་སྔ་ནས་མཛད་པའི་དབང་བཞིའི་ངོ་སྤྲོད་ཀྱི་འགྲེལ་པར། འགྲེལ་པའི་ནང་དུ་གསུངས་པ་རེད། དེ་ལྟར་དབང་བཞིའི་ལམ་དེ་དག་བསྡུས་ནས་ཉམས་སུ་ལེན་ན་སྡོམ་པ་གསུམ་ལྡན་གྱི་སྒོམ་དགོས་ཏེ་ཟེར་ནས་གོང་དུ་བཤད་པ་དེ་ལྟར་དབང་བཞི་པོའི་ལམ་དེ་དག་དབང་བཞི་ཡོད་རེད་བ། དེ་ནས་བུམ་དབང་ལ་སོགས་དབང་བཞི་པོའི་ལམ་དེ་དག་བསྡུས་ནས་ཉམས་སུ་ལེན་པ་ཡིན་ན། ཨ་ནི་སྡོམ་པ་གསུམ་ལྡན་གྱི་ཚུལ་དུ། སྡོམ་པ་རེ་རེ་ཡང་སྡོམ་པ་གསུམ་ལྡན་གྱི་སྒོ་ནས་ཨ་ནི་དབང་བཞི་པོའི་ལམ་དེ་སྒོམ་དགོས་ཀྱི་རེད་ཟེར་བ་རེད། དེས་ན་དེ་སོ་ཐར་གྱི་སྡོམ་པ་ག་འདྲ་ཅིག་རེད་ཟེར་ན། སོ་སོ་ཐར་པའི་སྡོམ་པ་ནི་དགེ་བསྙེན་ནས་བཟུང་ནས་དགེ་སློང་གི་བར་གང་རུང་དུ་ཐོབ་པ་གཅིག་ཨ་ནི་ཟེར་གྱི་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན། ཨ་ནི་སོ་ཐར་གྱི་སྡོམ་པའི་སྟེང་དུ་བྱང་ཆུབ་སེམས་དཔའི་སྨོན་འཇུག་གི་སེམས་བསྐྱེད་ཐོབ་པ་ལ་ཟེར་གྱི་རེད་ཞེས་པ་རེད། སྔགས་ཀྱི་སྡོམ་པ་ཟེར་ན། དེ་ནས་གསང་སྔགས་ཀྱི་དབང་བཞིའི་ཆོ་གའི་སྒོ་ནས་ཐོབ་པའི་སྡོམ་པ་དེ་ལ་གསང་སྔགས་ཀྱི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། དེ་ལ་སྟེ། དེའི་ནང་ནས་ཨ་ནི་ཉན་ཐོས་རྣམས་ཀྱིས་ད་འདི་ཉན་ཐོས་ཐེག་དམན་ཉན་ཐོས་རྣམས་ཀྱིས་ཉོན་མོངས་སྤོང་སྟངས་འདྲ་པོ་དེ། ཉོན་མོངས་པའི་སྐྱོན་འདོད་ཆགས་ལ་སོགས་པའི་ཉོན་མོངས་པའི་སྐྱོན་ཤེས་པར་བྱས་ནས་ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་མྱུར་དུ་སྤོང་གི་ཡོད་རེད་ཟེར་བ་རེད། ད་ས་སྐྱ་པའི་ལུགས་སྲོལ་ལ་ཉོན་མོངས་སྦྱོང་གི་རེད་མ་གཏོགས་ཉོན་མོངས་སྤོང་བའི་ལུགས་ཡོད་མ་རེད། དེ་རེད། ད་དེ་ནི་ཐེག་དམན་ཉན་ཐོས་ལྟ་བུ་ཡིན་ན་ཉོན་མོངས་པའི་སྐྱོན་ཤེས་ནས་ཨ་ནི་ཉོན་མོངས་པ་སྤོང་གི་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ག་འདྲ་བྱེད་ཀྱི་རེད་ཟེར་དུས་སྐྱོན་འདྲེས་པར་བྱས་ནས་གནས་གྱུར་ཏེ། མཚམས་མཚམས་ལ་ཉོན་མོངས་ལ་སྐྱོན་དུ་བལྟས་ནས་སྤོང་། མཚམས་མཚམས་ལ་ཉོན་མོངས་ལ་ཡོན་ཏན་དུ་བལྟས་ནས་ཉམས་སུ་བླང་། གང་ལྟར་ཡང་གཉིས་ཀ་གནས་གྱུར་པའི་ཚུལ་དུ་ཉམས་སུ་ལེན་གྱི་ཡོད་རེད་ཟེར་བ་རེད། ད་དེ་བྱང་སྡོམ་ཉམས་སུ་ལེན་སྟངས་སྤྱིར་བཏང་ནས་བཤད་པ་རེད། གསང་སྔགས་པས་ག་འདྲ་བྱེད་དགོས་རེད། གསང་སྔགས་པས་སྔགས་ཀྱི་སྐབས་སུ་ཉོན་མོངས་ཡོན་ཏན་དུ་བླངས་པའི་སྒོ་ནས། གསང་སྔགས་པས་ཉོན་མོངས་ཡོན་ཏན་དུ་བླངས་པའི་སྒོ་ནས་ཟེར་བ་རེད། ད་དེ་ཚང་མ་བསྡོམས་ནས་ ཉོན་མོངས་གང་སྐྱེས་པ་དེའི་ཚེ་ཆོས་ཅན་དང་ཆོས་ཉིད་དབྱིངས་དང་ཡེ་ཤེས་གཉིས་སུ་མེད་པར་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཀྱི་ངོ་བོར་ཟེར། ངོ་བོར་ཟེར་ནས་བ་དེ་ལ་ར་ཆད་པར་ངོ་བོར་ཤེས་པར་བྱས་ནས་བ་དེ་བསྡོམས་ནས། ཉོན་མོངས་གང་སྐྱེས་པ་དེའི་ཚེ་ཆོས་ཅན་དང་ཆོས་ཉིད་དབྱིངས་དང་ཡེ་ཤེས་གཉིས་སུ་མེད་པར་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཀྱི་ངོ་བོར་ཤེས་པར་བྱས་ནས་ཏེ་ཟེར་བསྡོམས་ནས་ཏེ། དེ་ནས་ཉོན་མོངས་པའི་ཆོས་ཅན་དང་ཆོས་ཉིད་དབྱིངས་དང་ཡེ་ཤེས་དབྱེར་མེད་པའི་ཆོས་སྐུ་དང་གཟུགས་ཀྱི་སྐུའི་ངོ་བོར་ཤེས་པར་བྱས་ནས། དེ་ནས་ལྷུན་གྲུབ་སྟེ་གཞི་ལ་གསར་བྱུང་མ་ཡིན་པ་ཙམ་དང་། གནས་གྱུར་ཏེ་གཞིའི་གནས་ཚུལ་མངོན་དུ་གྱུར་པ་ཉིད་ཀྱི་སྒོ་ནས་ཨ་ནི་སྐུ་སྒྲུབ་པར་བྱེད་པ་རེད། འདི་སྔགས་སྡོམ་གྱི་ཉམས་ལེན་བྱེད་སྟངས་རེད། ད་དེ་ལྟར་ཤེས་པར་ད་གོང་དུ་བཤད་པ་དེ་ལྟར་ཨ་ནི་སྡོམ་པ་གསུམ་གྱི་ཉམས་ལེན་ཇི་ལྟར་གོང་དུ་བཤད་པ་དེ་ཤེས་པར་བྱས་ཏེ། མཚན་མ་དང་རྣམ་རྟོག་གི་རྣམ་རྟོག་ཡེ་ཤེས་སུ་དབང་དུ་བསྡུ་བའི་ཕྱིར་ཏེ། མཚན་མ་དང་རྣམ་རྟོག་ཡེ་ཤེས་སུ་འཆར་བའི་ཕྱིར་དུ་ཨ་ནི་འོག་ནས་འབྱུང་བ་འདི་ལྟར་བསྒོམ་སྟེ་ཟེར་དགོས་རེད། འདི་ལྟར་བསྒོམ། ད་དེ་ན་ནི་དཔེར་ན། དེ་ནས་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་རེད། ཨ་ནི་དེའི་ཞོར་ལ་བྱང་སྡོམ་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་རེད། དེའི་ཞོར་ལ་སྔགས་སྡོམ་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་རེད། ད་ལྟ་དངོས་སུ་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་དགོས་རེད། བདག་ལ་འདོད་ཆགས་སྐྱེས་ན་གཉེན་པོས་འདོད་ཆགས་ཀྱི་དབང་དུ་མི་གཏོང་བ་ནི་སོ་ཐར་གྱི་སྡོམ་པའོ་སྟེ། དཔེར་ན་དགེ་སློང་བདག་ལ་ཉོན་མོངས་འདོད་ཆགས་ལྟ་བུ་ཅིག་སེམས་ལ་སྐྱེས་བྱུང་ན། དེ་ནི་མི་སྡུག་པ་བསྒོམ་པ་ལ་སོགས་པའི་གཉེན་པོ་བསྟེན་པའི་སྒོ་ནས། དེ་ནི་སེམས་རང་སེམས་དེ་འདོད་ཆགས་ཀྱི་དབང་དུ་མི་གཏོང་བ་དེ། ཨ་ནི་སོ་སོ་ཐར་པའི་སྡོམ་པའི་ཉམས་སུ་ལེན་སྟངས་རེད་ཟེར་གྱི་རེད། སོ་ཐར་ད་ཉམས་ལེན། དེ་ནས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་བདག་ལ་སྨིན་ནས། སེམས་ཅན་གྱི་ཉོན་མོངས་བག་ཆགས་བཅས་པ་བྲལ་ནས་མངོན་པར་རྫོགས་པར་འཚང་རྒྱ་བར་བྱེད། ཅེས་བྱང་ཆུབ་སེམས་བསྒོམ་པ་ནི་བྱང་ཆུབ་སེམས་དཔའི་སྡོམ་པའོ་ཟེར་དུས། དེའི་རྗེས་ནས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་བག་ཆགས་དང་བཅས་པ་ཐམས་ཅད་ཨ་ནི་དགེ་སློང་བདག་ལ་སྨིན། སེམས་ཅན་ཕ་རོལ་པོ་གཞན་ཐམས་ཅད་ཉོན་མོངས་དང་ཉོན་མོངས་བག་ཆགས་དང་བཅས་པ་ཐམས་ཅད་དང་བྲལ་ནས་དུས་མྱུར་བ་ཉིད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་ཅེས་པའི་སྒོ་ནས་ཨ་ནི་བྱང་ཆུབ་སེམས་བསྒོམ་པ་དེ་སོ་ཐར་བྱང་ཆུབ་སེམས་དཔའི་སྡོམ་པའི། ད་སོ་ཐར་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོར་བསྒོམ་པ་རེད་ཟེར་བ་རེད། ད་གསུམ་ལྡན་འགྲོ་དགོས་དུས། ད་དེ་ནས་རང་ཡི་དམ་གྱི་ལྷར་བསྒོམ། རང་དེ་ནས་ཀྱེ་རྡོ་རྗེ་ལྟ་བུར་བསྒོམ། བླ་མ་སྤྱི་བོ་སྙིང་གར་བསྒོམ་ལ། རང་གི་བླ་མ་རྩ་བའི་བླ་མ་ཡང་ན་སྤྱི་བོ་ཉིན་མོ་མཚན་མོ་སྙིང་གར་བསྒོམ་ལ་མོས་གུས་བྱ། དད་གུས་མོས་གུས་ཤུགས་ཆེན་པོ་བྱེད། བྱས་ནས་དེ་ནས་སེམས་རྫོགས་རིམ་ཡེ་ཤེས་དྲན་པར་བྱས་ཏེ་རང་གི་ལུས་ངག་ཡིད་གསུམ་སངས་རྒྱས་ཆོས་ཀྱི་སྐུ་དང་གཟུགས་ཀྱི་བསྒོམ་པ་ནི་བར་དུ་བསྡོམས་ནས། སེམས་རྫོགས་རིམ་ཡེ་ཤེས་སུ་དྲན་པར་བྱས་ཏེ་དྲན་པར་བྱ་སྟེ་རང་གི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་ཆོས་སྐུ་དང་གཟུགས་སྐུར་བསྒོམ་པ་ནི་སྟེ། སེམས་ཡེ་ཤེས་ཡིན་པར་དྲན་པར་བྱས་ནས་རང་གི་ལུས་ངག་ཡིད་གསུམ་སྐུ་གསུམ་དུ་བསྒོམ་པ་ནི་ཨ་ནི་སོ་ཐར་རིག་འཛིན་སྔགས་ཀྱི་སྡོམ་པའི་ངོ་བོར་བསྒོམ་པ་རེད་ཟེར་བ་རེད། ད་དེའི་རྗེས་ལ་དེ་ནི་ད་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་པ་རེད། སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་པ་བྱེད་དེ་ནི་ཨ་ནི་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་འདི་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་གྱུར་པ་གྱུར་ཅིག་ཟེར་བསྔོ་བ་བྱས། སོ་ཐར་ལྟ་བུ་གཅིག་གསུམ་ལྡན་དུ་ཉམས་སུ་ལེན་པའི་ལེན་ཚུལ་དེ་མ་ཐོབ་པའི་སེམས་ཅན་རྣམས་ལ་སྙིང་རྗེ་བསྒོམ། དེའི་མཇུག་ལ། ཆོས་ཐམས་ཅད་སྒྱུ་མ། ཆོས་ཐམས་ཅད་རྨི་ལམ་ལྟ་བུའི་ངང་ལས་སྤྱོད་ལམ་བྱ་བ་སྟེ། ཨ་ནི་ཆོས་ཐམས་ཅད་སྣང་ལ་མི་བདེན་པ་རྨི་ལམ་ལྟ་བུའི་ཡིན་པར་ཤེས་པའི་ངང་ལས། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བྱ་བ་ཡིན་ན། དེ་འདྲ་དེ། ཨ་ནི། སོ་ཐར་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་པའི་ནུས་པ་མྱུར་དུ་སྨིན་པར་བྱེད་པའི་ཨ་ནི་ཉམས་ལེན་རེད་ཅེས་གསུངས་པ་རེད། ད་འདི་དངོས་སུ་དེ་ནས་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་ཚུལ་གསུངས་པ་རེད། ཞེས་གསུངས་པའི་འདི་བར་དུ་དབང་བཞིའི་ངོ་སྤྲོད་ཀྱི་འགྲེལ་བའི་ནང་ལ་གསུངས་པ་རེད། ད་ད་ལྟའི་བཤད་རྒྱུ་དེ་འདི་ནས་འགྲེལ་བ་མིན་ཅིང་འགྲེལ་བ་རྒྱག་གི་རེད། ཞེས་གསུངས་པའི་དོན་ནི་ཟེར་བ་རེད། ཉམས་ལེན་གྱི་རིམ་པ་ལ་སྦྱོར་བ་སྟེ། ཉམས་ལེན་གྱི་རིམ་པ་ལ་སྦྱོར་བ་ཟེར་ན་གོང་དུ་བཤད་ཟིན་པ་དེ། ཨ་ནི་ང་རང་ཚོ་དངོས་སུ་ལག་ལེན་ཉམས་ལེན་རིམ་པ་ལ་སྦྱོར་བ་ཡིན་ན། ཨ་ནི་དང་པོ་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་དེ་དངོས་བསྟན་རེད། དེ་ནི་བྱང་སྡོམ་གསུམ་ལྡན་ཉམས་སུ་ལེན་ཚུལ་དང་སྔགས་སྡོམ་གསུམ་ཉམས་སུ་ལེན་ཚུལ་དེ་ཞོར་ལ་བྱུང་བ་གསུམ་ཆར་བཤད་འགྲོ་གི་ཡོད་རེད། རིམ་པ་ནི་ཟེར་བ་རེད། སེམས་རྒྱུད་ལ་འདོད་ཆགས་ལྟ་བུ་གཅིག་སྐྱེས་པའི་ཚེ་ཟེར་ན། དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་རང་གི་སེམས་རྒྱུད་ལ་ཉོན་མོངས་འདོད་ཆགས་ལྟ་བུ་ཅིག་སྐྱེས་པའི་ཚེ། ཨ་ནི་ཉམས་ལེན་འདི་འདྲ་བྱེད་དགོས་རེད་ཟེར་བ་རེད། དགེ་སློང་རང་ཉིད་རྟེན་དགེ་སློང་ཡིན་པ་ལ་སོགས་པའི་རྒྱུ་མཚན་གྱིས་རྒྱུ་མཚན་བྱས་ནས། ཨ་ནི་འདོད་ཆགས་ཆེད་དུ་གཉེར་ནས་སྤོང་བ་ནི། དེ་ནས་སོ་སོ་ཐར་པའི་འདུལ་བ་ནས་བཤད་པའི་སོ་སོ་ཐར་པའི་ཨ་ནི་སྡོམ་པའི་ཉམས་ལེན་བྱེད་སྟངས་རེད་ཟེར་བ་རེད། ཡང་ན་འདི་ངག་དོན་བསྡུས་བཤད་པ་ཡིན་ན། དགེ་སློང་རྡོ་རྗེ་འཛིན་པས་རང་རྒྱུད་ལ་འདོད་ཆགས་ལ་སོགས་ཉོན་མོངས་སྐྱེས་པའི་སྐབས་སུ། རང་ཉིད་དགེ་སློང་ཡིན་པ་རྒྱུ་མཚན་དུ་བྱས་ནས་ཉོན་མོངས་དབང་དུ་མི་འགྲོ་བར་ཆེད་དུ་གཉེར་ནས་ཉོན་མོངས་དེའི་གཉེན་པོ་མི་སྡུག་པ་བསྒོམ་པ་ལ་སོགས་པ་ལ་བརྩོན་པ་དེ་སོ་ཐར་ཉམས་སུ་ལེན་ཚུལ་རེད་ཟེར་བ་རེད། ད་དེའི་སྟེང་དུ་གཞན་གྱི་འདོད་ཆགས་འབྲས་བུ་དང་བཅས་པ་ཐམས་ཅད་རང་ལ་ལེན་ཅིང་རང་གི་བདེ་དགེས་སེམས་ཅན་བདེ་བར་བསྒོམ་པ་ནི་བྱང་ཆུབ་སེམས་དཔའི་བྱང་སེམས་ཀྱི་སྡོམ་པའི་ཉམས་ལེན་ནོ་ཟེར་དུས། ད་སོ་ཐར་ཉམས་ལེན་བྱས་ཟིན་པ་དེའི་སྟེང་དུ། དེ་ནས་གཞན་གྱི་རྒྱུད་ལ་ཡོད་པའི་འདོད་ཆགས་དང་འདོད་ཆགས་ཀྱི་འབྲས་བུ་སྡུག་བསྔལ་དང་བཅས་པ་ཐམས་ཅད་རང་གི་སེམས་ཀྱི་ཐོག་ཏུ་དངོས་སུ་ལེན། ད་དངོས་སུ་རང་གི་སེམས་ཐོག་ཏུ་ལེན། ད་ལེན་བྱས་རང་ལ་ཡོད་པའི་བདེ་བ་དང་རང་གི་ཡོད་པའི་ད་ལྟའི་སྐབས་ཀྱི་བདེ་བ། ཨ་ནི་རང་ལ་ཡོད་པའི་བདེ་བའི་རྒྱུ་དགེ་བ་དེ་ཡིས་མཐར་ཐུག་སེམས་ཅན་ཐམས་ཅད་དུས་རྟག་ཏུ་བདེ་བར་བསྒོམ་པ་དེ། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་སོ་ཐར་བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་སུ་ལེན་ཚུལ་རེད་ཟེར་བ་རེད། འདི་ངག་འདོན་བྱས་པ་ཡིན་ན། ཨ་ནི་དགེ་སློང་རྡོ་རྗེ་འཛིན་པས་རང་རྒྱུད་ལ་ཡོད་པའི་འདོད་ཆགས་ལ་སོགས་པའི་ཉོན་མོངས་སྐྱེས་པའི་ཚེ། གཞན་རྒྱུད་ཀྱི་ཉོན་མོངས་དང་དེའི་འབྲས་བུ་སྡུག་བསྔལ་ཐམས་ཅད་རང་གིས་ལེན། རང་གི་བདེ་བ་དང་དགེ་བ་ཐམས་ཅད་སེམས་ཅན་གཞན་ལ་གཏོང་བར་བསྒོམ་པ་དེ། ཨ་ནི་སོ་ཐར་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་དུ་ཉམས་སུ་ལེན་པ་རེད་ཟེར་བ་རེད། ད་དེ་ནས་བླ་མ་སྤྱི་བོའམ་སྙིང་གར་བསྒོམས་ནས་མོས་གུས་དྲག་པོ་བྱ། འདོད་ཆགས་བསལ་བའི་ངོ་བོ་དེ་ཉིད་འོད་དཔག་མེད་དུ་བསྒོམས་ནས་སེམས་བདེ་སྟོང་གི་ངང་ལ་མཉམ་པར་བཞག་པ་ནི་སྔགས་སྡོམ་ཉམས་སུ་ལེན་ནོ་ཟེར། ད་དེའི་རྗེས་དེ་ནི་བླ་མ་སྤྱི་བོའམ་སྙིང་གར་བསྒོམས་ནས་ཟེར་ཏེ། རང་གི་རྩ་བའི་བླ་མ་ཡང་ན་ཉིན་མོ་སྤྱི་བོ་མཚན་སྙིང་གར་བསྒོམས་ནས་གུས་འདུད་དྲག་པོ་བྱ་ཟེར། དད་གུས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད། དེ་ནས་འདོད་ཆགས་བསལ་བའི་ངོ་བོ་དེ་ཉིད་ཟེར་ན་འདོད་ཆགས་ཁོ་རང་རང་ཟེར་བ་རེད། འདོད་ཆགས་བསལ་བའི་ངོ་བོ་དེ་ཉིད་དེ་འདོད་ཆགས་ཁོ་རང་རང་འོད་དཔག་མེད་ཞལ་ཕྱག་གི་རྣམ་པ་ཅན་དུ་བསྒོམས་ནས། དེ་ནས་མཐར་སེམས་བདེ་སྟོང་གི་ངང་ལ་སེམས་མཉམ་པར་བཞག་པ་དེ་སོར་སྡོམ་སྔགས་སྡོམ་གྱི་ཚུལ་དུ་ཉམས་སུ་ལེན་པ་རེད་ཟེར་བ་རེད། ད་འདི་ངག་འདོན་བསྡུས་བཤད་པ་ཡིན་ན་དེ་ག་རེ་ཟེར་བ་རེད་ཟེར་ན། དེ་ནས་དེ་དང་དུས་མཉམ་དུ་ད་ལྟའི་སོ་ཐར་བྱང་སྡོམ་དུ་བསྒོམས་པའི་དེ་དང་དུས་མཉམ་དུ་ཨ་ནི་རང་གི་རྩ་བའི་བླ་མ་ཉིན་མོ་སྤྱི་བོར་མཚན་མོ་སྙིང་གར་བསྒོམ། མོས་གུས་ཤུགས་ཆེན་པོ་བྱེད། དེ་ནས་རང་སེམས་ལ་ལྷག་པའི་ལྷ། རང་སེམས་ལ་སྣང་བའི་ལྷག་པའི་ལྷ་ལ། ལྷག་པའི་ལྷ་སྣང་ལ་རང་བཞིན་མེད་པའི་ངང་ལ་མཉམ་པར་བཞག་པ་དེ། ཨ་ནི་སྔགས་སྡོམ་སོ་ཐར་སྔགས་སྡོམ་གྱི་ཉམས་སུ་ལེན་ཚུལ་རེད་ཟེར་གྱི་རེད། མདོར་ན། དེ་ནས་རང་གི་རྩ་བའི་བླ་མ་ཉིན་མོ་སྤྱི་བོར་བསྒོམ། མཚན་མོ་སྙིང་དབུས་སུ་བསྒོམ། མོས་གུས་དང་དད་གུས་ཤུགས་ཆེན་པོ་བྱས་ནས། རང་སེམས་ལྷག་པའི་ལྷ་སྣང་ལ་རང་བཞིན་མེད་པ་ལ་མཉམ་པར་བཞག་པ་དེ་སོ་ཐར་སྔགས་སྡོམ་གྱི་ཚུལ་དུ་ཉམས་སུ་ལེན་པ་རེད་ཟེར་གྱི་རེད། ད་འདི་འདོད་ཆགས་ལ་སྦྱར་བ་དེའི་བཞིན་དུ། ཉོན་མོངས་གཞན་ཞེ་སྡང་གཏི་མུག་རྣམས་ལ་ཡང་གོང་དུ་བཤད་པ་ནང་བཞིན་ཅི་རིགས་པར་སྦྱར་ནས་ཉམས་སུ་ལེན་པར་བྱའོ་ཟེར་བ་རེད། དེ་དག་ནི་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་ཚུལ་ཡིན་ལ། གོང་དུ་བཤད་ཟིན་པ་དེ་དག་ནི་སོ་ཐར་གྱི་སྡོམ་པ་དེ་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ་དབང་བཞི་ངོ་སྤྲོད་ཀྱི་འགྲེལ་པའི་ནང་ལ་དངོས་སུ་བྱུང་བ་དེ་བཤད་པ་ཡིན་ལ་ཟེར་བ་རེད། ད་འདི་ཞོར་བྱུང་དུ་བྱང་སྡོམ་གསུམ་ལྡན་དུ་ཉམས་སུ་ལེན་ཚུལ། སྔགས་སྡོམ་གསུམ་ལྡན་ཉམས་སུ་ལེན་ཚུལ་ཤེས་དགོས་རེད། ཅེས་པ་ཡིན་དུས། ཨ་ནི་བྱང་སེམས་ཀྱི་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་ཚུལ་ནི་ཟེར་ན། ད་ཞོར་བྱུང་རེད། བྱང་སེམས་ཀྱི་སྡོམ་པ་དེ་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་ནི་ཟེར་བ་རེད། དཔེར་ན་དང་པོ་སོ་ཐར་རེད། བྱང་སྡོམ་སོ་ཐར་དུ་ཉམས་སུ་ལེན་ཚུལ་རེད། གཞན་ལ་སྦྱིན་པ་རང་གིས་དེ་ནི་སེམས་ཅན་གཞན་ལ་སྦྱིན་པ་གཏོང་བའི་ཚེ་ཡང་། ཆང་ལྟ་བུ་མ་དག་པའི་སྦྱིན་པ། དུག་ལྟ་བུ་མ་དག་པའི་སྦྱིན་པ། མཚོན་ཆ་ལྟ་བུ་མ་དག་པའི་སྦྱིན་པ་ལ་སོགས་པ་གཞན་ལ་གནོད་པའི་རྒྱུར་གྱུར་པའི་མ་དག་སྦྱིན་པ་སྤོང་བ་དེ་བྱང་སྡོམ་སོ་ཐར་གྱི་ཚུལ་དུ་ཉམས་སུ་ལེན་པ་རེད་ཟེར་བ་རེད། ད་འདི་ངག་དོན་བསྡུས་བཤད་པ་ཡིན་ན། ཨ་ནི་སྦྱིན་པ་ལ་སོགས་པའི་ཉམས་ལེན་བྱེད་པའི་སྐབས་སུ་ཆང་དང་དུག་དང་མཚོན་ཆ་ལ་སོགས་པ་གཞན་ལ་གནོད་པའི་རྒྱུར་གྱུར་པའི་ཨ་ནི་སྦྱིན་པ་སོགས་སྤོང་བ་དེ་སོ་ཐར་བྱང་ བྱང་སྡོམ་སོ་ཐར་གྱི་ཚུལ་དུ་ཉམས་སུ་ལེན་པ་རེད་ཟེར་བ་རེད། དེ་ནི་སྦྱིན་པས་འཁོར་དུ་བསྡུས་ནས་ཆོས་བསྟན་པས་གནས་སྐབས་མཐར་ཐུག་གི་ཕན་བདེ་ལ་འགོད་ཅིང་། དེའི་ཚེའང་འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱིས་ཟིན་པ་ནི་བྱང་ཆུབ་སེམས་བྱང་སེམས་ཀྱི་སྡོམ་པའི་ཉམས་ལེན་ནོ་ཟེར་དུས། ཨ་ནི་བྱང་སྡོམ་བྱང་སྡོམ་དུ་ཉམས་སུ་ལེན་ཚུལ་བཤད་པ་རེད། ཨ་ནི་དང་པོར་སྦྱིན་པ་བཏང་ནས། སྦྱིན་པ་བཏང་སའི་སེམས་ཅན་དེ་རང་གི་འཁོར་དུ་བསྡུས། འཁོར་དུ་བསྡུས་ཚར་དུས་ཨ་ནི་ཁོ་ལ་ཆོས་བསྟན། ཁོ་ལ་ཆོས་བཤད། ཁོ་ལ་ཆོས་བཤད་པའི་སྒོ་ནས་ཆོས་ཉན་མཁན་གྱི་སེམས་ཅན་དེ་གནས་སྐབས་བདེ་བ་ཐོབ་བཅུག་མཐར་ཐུག་གི་གནས་སྐབས་བདེ་བ་ཐོབ། ད་གནས་སྐབས་ཕན་པོ། གནས་སྐབས་བདེ་བ་ཡོད་པ་དང་མཐར་ཐུག་ཕན་པ་ཡོང་བའི་ས་དེ། མཐར་ཐུག་ཕན་པ་ཡོད་པའི་ས་དེ་རྫོགས་པའི་སངས་རྒྱས་ས་ལ་བཀོད། དེ་རེད། སྦྱིན་པས་འཁོར་དུ་བསྡུས། ཆོས་བསྟན་ནས་གནས་སྐབས་དང་མཐར་ཐུག་གི་ཕན་བདེ་ལ་འགོད་པ་དུས་དེའི་ཚེ་ཡང་། འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱིས་ཟིན་པ་ཟེར་ན། ཨ་ནི་ཁ་སོར་འཁོར་གསུམ་ཆར་རེད་ད། སྦྱིན་པ་བཏང་ས། སྦྱིན་པ་གཏོང་མཁན་གསུམ་ཆར་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་རྩིས་ཟིན་པ་དེ། ཨ་ནི་བྱང་སྡོམ་བྱང་སྡོམ་གྱི་ཚུལ་དུ་ཉམས་སུ་ལེན་པ་དེ་རེད་ཟེར་བ་རེད། ད་འདི་ངག་དོན་བསྡུས་བཤད་པ་ཡིན་ན། ཨ་ནི་སྦྱིན་པས་འཁོར་དུ་བསྡུས། གནས་སྐབས་དང་མཐར་ཐུག་གི་བདེ་བ་ལ་བཀོད། འཁོར་གསུམ་ཆར་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱིས་ཨ་ནི་སྒོ་ནས་ཉམས་སུ་ལེན་པ་ཡིན་ན། ཨ་ནི་བྱང་སེམས་བྱང་སྡོམ་དུ་བྱང་སྡོམ་བྱང་སྡོམ་ཉམས་སུ་ལེན་པའི་ཚུལ་རེད་ཟེར་བ་རེད། དེ་ནས་དེའི་རྗེས་ལ་བྱང་སྡོམ་མངགས་གཏོང་ཚུལ་དུ་ཉམས་སུ་ལེན་པ། ཐམས་ཅད་ཀྱང་ལྷ་དང་ཡེ་ཤེས་སུ་བྱིན་གྱིས་བརླབས་ནས་ལོངས་སྤྱོད་པ་ནི་མངགས་གཏོང་གི་ཉམས་ལེན་ནོ་ཟེར་དུས། ད་ལྟའི་གོང་དུ་བཤད་པའི་འཁོར་གསུམ་པོ་ཐམས་ཅད་ཀྱང་ལྷ་དང་ཡེ་ཤེས་སུ་བྱིན་གྱིས་བརླབས་ནས་ལོངས་སྤྱོད་པ་སྟེ། ལྷ་དང་ཡེ་ཤེས་ཡིན་པར་ཤེས་ནས། ཨ་ནི་ལྷ་དང་ཡེ་ཤེས་ཡིན་པར་ལྷ་དང་ཡེ་ཤེས་སུ་གྱུར་ནས། གོང་དུ་བཤད་ཟིན་པའི་འཁོར་གསུམ་པོ་ཐམས་ཅད་ཀྱང་ལྷར་གྱུར། ལྷ་དང་ཡེ་ཤེས་སུ་གྱུར་ནས་ལོངས་སྤྱོད་ཉམས་སུ་ལེན་པ་དེ། དེ་ནི་བྱང་སྡོམ་མངགས་གཏོང་གི་ཚུལ་དུ་ཉམས་སུ་ལེན་པ་ཡིན་ཟེར་བ་རེད། འོ་ད་འདི་རེད། དེ་ལ་ད་འདི་ངག་དོན་བསྡུས་བྱས་པ་ཡིན་ན། དེའི་ཚེ་དེ་ནི་འཁོར་གསུམ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་ལ་སོགས་པའི་ཉམས་ལེན་ཐམས་ཅད་ལྷ་དང་ཡེ་ཤེས་དག་པའི་རང་བཞིན་དུ་བསྒོམ་པ་དེ། བྱང་སྡོམ་མངགས་གཏོང་གི་ཚུལ་དུ་ཉམས་སུ་ལེན་པ་རེད་ཟེར་བ་རེད། ད་འདི་སྦྱིན་པ་ལ་སྦྱར་བ། དེ་བཞིན་དུ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། ཨ་ནི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བར་དུ། ཨ་ནི་ཕ་རོལ་ཏུ་ཕྱིན་པ་ཐམས་ཅད་ཀྱང་ཨ་ནི་གསུམ་ལྡན་དུ་ཉམས་སུ་ལེན་ཚུལ་ཤེས། ཉམས་སུ་ལེན་པར་ལེན་དགོས་ཀྱི་རེད་ཟེར་བ་རེད། ད་དེ་ནི་སྔགས་སྡོམ་གསུམ་ལྡན་དུ་ཉམས་སུ་ལེན་ཚུལ་རེད། དེ་ནི་སྔགས་སྡོམ་གསུམ་ལྡན་དུ་ཉམས་སུ་ལེན། སྔགས་སྡོམ་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་ནི་ཟེར་བ་རེད། དང་པོ་དེ་ནི་སོ་ཐར་ཉམས་སུ་ལེན་སྟངས་ཤེས་དགོས་རེད། འོ་འདི་ཤེས་པ་རེད། དེ་ནས་སྒྲུབ་ཐབས་གཅིག་ལ་ཡང་སྔོན་འགྲོ་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་ཟེར། ད་སྔགས་སྡོམ་གསུམ་ལྡན་དུ་ཉམས་སུ་ལེན་དགོས་རེད། གསུམ་ཉམས་བཤད་འགྲོ་དུས་ག་ལ་སྒྲུབ་ཐབས་གཅིག་ལ་ཡང་ད་སྒྲུབ་ཐབས་གཅིག་ལ་སྔོན་འགྲོ་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་སྒོམ་བཟླས་ལ་སོགས་སྐབས་ཐམས་ཅད་ཀྱང་དེ་ནས་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར་བ་རེད། གཞན་ལ་གནོད་པ་ཞི་སྟེ་བྱེད་པ་སྤོང་བ་སོར་སྡོམ། དེའི་དོན་གཞན་ལ་ཕན་པ་སྒྲུབ་པ་བྱང་སྡོམ། དེ་དག་ཀྱང་འབྲས་བུ་ལམ་བྱེད་ཀྱིས་ཟིན་པ་སྔགས་སྡོམ་གྱི་ཉམས་ལེན་རེད། སྡོམ་པ་གསུམ་ལྡན་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་ནས་དེ་ད་སྒྲུབ་ཐབས་ཀྱི་སྔོན་འགྲོ་རེད། སྒྲུབ་ཐབས་ཀྱི་དངོས་གཞིའི་སྐབས་སུ་དེ་ནས་དམ་ཚིག་པ་བསྐྱེད་པ་བསྙེན་པ། ཐུགས་ཀར་ཧཱུྃ་བསྒོམ་པ་ལྟ་བུ་ཉེར་སྒྲུབ། དེ་ལ་ཡེ་ཤེས་པ་བཅུག་པ་ལྟ་བུ་སྒྲུབ་པ། དབང་བསྐུར་ཏེ་རིགས་བདག་གིས་དབུར་བརྒྱན་པ་ལྟ་བུ་སྒྲུབ་ཆེན་རེད། དེ་ལྟ་བུའི་དངོས་གཞི་ལ་ཡང་དེ་ནི་གསུམ་ལྡན་ཉམས་སུ་ལེན་དགོས་རེད། གསུམ་ལྡན་དུ་དཔེར་ན་གཞན་ལ་གནོད་པ་ཞི་སྟེ་བྱེད་པ་སྤོང་བ་སོར་སྡོམ། དེའི་སྟེང་དུ་གཞན་ལ་ཕན་པ་སྒྲུབ་པ་བྱང་སྡོམ། དེ་དག་ཀྱང་འབྲས་བུ་ལམ་བྱེད་ཀྱིས་རྩིས་ཟིན་པ་སྔགས་སྡོམ་རེད། དེ་ལྟ་བུའི་སྡོམ་པ་གསུམ་ལྡན་ཉམས་སུ་ལེན་དགོས་རེད་ཟེར་བ་རེད། དེ་ནས་ད་ནང་བཞིན་ལྷའི་སྐུ་དང་ཕྱག་མཚན། དེ་ནས་གཡས་ཀྱི་དང་པོ་ནི་གཡས་ཀྱི་དང་པོ་གླང་པོ་ཆེ་དཀར་པོ་ལྟ་བུ། གཡོན་གྱི་དང་པོ་ནི་སའི་ལྷ་སེར་པོ་ལྟ་བུ་ལ་སོགས་པ་ཐམས་ཅད་ཀྱང་ཨ་ནི་སྡོམ་པ་གསུམ་ལྡན་དུ། སྡོམ་པ་གསུམ་ལྡན་དུ་ཉམས་ལེན་དུ་འགྲོ་བའི་ཚུལ་ཐམས་ཅད་ག་ནས་སྦྱང་དགོས་རེད་ཟེར་ན། རང་གི་བླ་མ་དམ་པ་བསྟེན། དྲི་མ་མེད་རྒྱུད་སྡེ་ལ་སྦྱངས་ཏེ། ཨ་ནི་དེ་དག་ཉམས་ལེན་དེ་དག་ནས་ཤེས་པར་བྱེད་དགོས་རེད་ཟེར་བ་རེད། མདོར་ན་འདི་གི་ངག་དོན་ག་རེ་བཤད་པ་རེད། གོང་དུ་བཤད་པ་དེ། དེ་ནས་རང་ཉིད་བསྐྱེད་རྫོགས་ལ་སོགས་པའི་ཉམས་ལེན་ལ་འཇུག་པའི་སྐབས་སུ། ཨ་ནི་གཞན་ལ་གནོད་པ་ཞི་སྟེ་བྱེད་སྤོང་བ་སོར་སྡོམ་གྱི་ཉམས་ལེན། དེའི་དོན་དུ་གཞན་ལ་ཕན་པ་སྒྲུབ་པ་བྱང་སེམས་ཀྱི་ཉམས་ལེན། དེ་དག་ཀྱང་འབྲས་བུ་ལམ་བྱེད་ཀྱི་ཐབས་ཀྱིས་ཟིན་པ་དེ་སྔགས་སྡོམ་གྱི་ཉམས་ལེན་རེད་ཟེར་བ་རེད། འོ་དེ་འདྲས་བཤད་པ་རེད། ད་དེ་བསྡུས་བསྡུས་ཀྱི་མ་དེ་བཤད་ཀྱི་མེད་གསུངས་པ་རེད། འདིར་ནི་སྡོམ་གསུམ་སྤྱི་དོན་བཤད་པའི་སྐབས་འདིར་ནི་ཇི་ལྟར་སྦྱོར་བའི་ཚུལ་ཟེར་ན། ད་དེ་ནས་ལྷག་པར་དུ་སྤྱིར་སྡོམ་གསུམ་རེ་རེ་ཡང་གསུམ་ལྡན་ཉམས་སུ་ལེན་ཚུལ་རྒྱས་ཤིང་རྒྱས་པ། དེ་ནང་ནས་སྔགས་སྡོམ་གསུམ་ལྡན་ཉམས་སུ་ལེན་ཚུལ་རྒྱས་ཤིང་རྒྱས་པ་དེ་ཚོ་རྒྱས་པར་སྤྲོས་པའི་སྐབས་མ་ཡིན་ཟེར་བ་རེད། མ་ཡིན་པས་བྱས་ཙང་སྡོམ་གསུམ་སྤྱི་དོན་དུ་འདིའི་སྐོར་དུ་རྒྱས་པར་མ་བྲིས་པ་ཡིན་ཟེར་བ་རེད། དེ་ལྟར་འབྱུང་བའི་ཤེས་བྱེད་ཀྱང་། དེ་གོང་དུ་བཤད་པ་དེ་ལྟར་སྡོམ་པ་རེ་རེ་ཡང་སྡོམ་པ་གསུམ་ལྡན་དུ་ཉམས་ལེན་འབྱུང་བའི་ཤེས་བྱེད་དེ་ག་རེ་ཟེར། ད་དེ་གོང་དུ་སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་པ་རེད། བྱང་སྡོམ་གསུམ་ལྡན་དུ་ཉམས་སུ་ལེན་པ་རེད། སྔགས་སྡོམ་གསུམ་ལྡན་ཉམས་སུ་ལེན་པ་དེ་འདྲས་ལེན་དགོས་པའི་ལ་སྒྲུབ་བྱེད་ཁུངས་ག་རེ་ཡོད་རེད་ཟེར། ཁུངས་བཤད་པ་རེད། གོང་དུ་བཤད་པ་དེ་ལྟར། གོང་དུ་བཤད་པ་དེ་ལྟར། སྡོམ་གསུམ་རེ་རེ་ཡང་གསུམ་ལྡན་དུ་ཉམས་སུ་ལེན་པར་བྱེད་པའི་སྲོལ་ཅིག་བྱུང་བ་རེད། སྲོལ་བྱུང་ཟེར། འབྱུང་ཟེར་ཏེ། སོ་ཐར་གསུམ་ལྡན་དུ་ཉམས་སུ་ལེན་པའི་སྲོལ་བྱུང་བ་རེད། བྱང་སྡོམ་གསུམ་ལྡན་ཉམས་སུ་སྲོལ་བྱུང་བ་རེད། སྔགས་སྡོམ་གསུམ་ལྡན་ཉམས་སུ་ལེན་པའི་སྲོལ་བྱུང་བ། སྲོལ་བྱུང་བ་དེའི་ཤེས་བྱེད་ཁུངས་ག་རེ་ཡོད་རེད་ཟེར། ཁུངས་ཡོད་རེད་ཟེར། གསང་བ་འདུས་པ་ནས་བཤད་པ་རེད། བདེ་མཆོག་ནས་བཤད་པ་རེད། ཀྱེ་རྡོར་རྒྱུད་ནས་བཤད་པ་རེད་ཟེར་བ་རེད། དེས་ན་གསང་བ་འདུས་པའི་མན་ངག་འགའ་ཞིག་ལས། གསང་བ་འདུས་པའི་མན་ངག་འགའ་ཞིག་ལས། ལམ་རིམ་པ་ལྔ་པོ་རེ་རེ་ཡང་ལྔ་ལྡན་དུ་ཉམས་སུ་ལེན་བཤད་པ་རེད། ལམ་རིམ་པ་ལྔ་པོ་ཟེར་དུས་ལུས་དབེན། ངག་དབེན། སེམས་དབེན། སྒྱུ་ལུས། འོད་གསལ་ཟུང་འཇུག་རེད། ལམ་རིམ་པ་ལྔ་པོ་རེ་རེ་ཡང་དེ་ནི་ལྔ་ལྡན། རིམ་པ་ལྔ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་རེད། ད་དཔེར་ན། ལུས་དབེན་ལྟ་བུ་གཅིག་ལྔ་ལྡན་དུ་ཉམས་སུ་ལེན་ཚུལ། ངག་དབེན་ལྟ་བུ་གཅིག་དེ་ནས་ལྔ་ལྡན་དུ་ཉམས་སུ་ལེན་ཚུལ། སེམས་དབེན་ལྟ་བུ་གཅིག་ལྔ་ལྡན་དུ་ཉམས་སུ་ལེན་ཚུལ། སྒྱུ་ལུས་ལྟ་བུ་གཅིག་དེ་ནས་ལྔ་ལྡན་དུ་ཉམས་སུ་ལེན་ཚུལ་དེ་འདྲས་གསུངས་པ་རེད་ཟེར་བ་རེད། འདིའི་ཁུངས་གཞིར་བཞག་ནས་ཨ་ནི་སྡོམ་གསུམ་རེ་རེ་ཡང་གསུམ་ལྡན་ཉམས་སུ་ལེན་པ་སྒྲུབ་འགྲོ་གི་རེད་ཟེར་བ། འདི་གསང་འདུས་ཀྱི། ད་ནི་བདེ་མཆོག་ནས་རྗེ་བཙུན་ནཱ་རོ་པའི་འཁོར་ལོ་བདེ་མཆོག་གི་མན་ངག་འགའ་ཞིག་ལས། སྒྲུབ་ཐབས་སྤྱི། སྐུ་གསུམ་གྱི་ཉམས་ལེན་ལ་སྦྱར། སྒྲུབ་ཐབས་སྤྱི་དེ་སྐུ་གསུམ་གྱི་ཉམས་ལེན་སྦྱར། ཡང་བྱེ་བྲག་སྒྲུབ་ཐབས་རེ་རེ་ཡང་སྐུ་གསུམ་གསུམ་གྱི་ཉམས་ལེན་ལ་སྦྱོར་བའི་ཚུལ་ཡོང་གི་འདུག་ཟེར་བ་རེད། སྤྲུལ་སྐུའི་སྒྲུབ་ཐབས་ལ་ཡང་སྐུ་གསུམ་གྱི་སྒྲུབ་ཐབས། ཆོས་སྐུའི་སྒྲུབ་ཐབས་ལ་སྐུ་གསུམ་གྱི་སྒྲུབ་ཐབས། ལོངས་སྐུའི་སྒྲུབ་ཐབས་ལ་སྐུ་གསུམ་གྱི་སྒྲུབ་ཐབས་སྦྱར་བ་སོགས་ཡོང་བ་ཡིན་དུས། ཨ་ནི་གོང་དུ་འདི་ཚོ་བཤད་འགྲོ་དུས་དེ་ནས་གོང་དུ་སྡོམ་གསུམ་རེ་རེ་ཡང་སྡོམ་པ་གསུམ་ལྡན་ཉམས་སུ་ལེན་ཚུལ་ཡོད་པ་དེ་སྒྲུབ་འགྲོ་གི་རེད་ཟེར་བ་རེད། དེ་ནས་ད་འདི་ད་དེ་ནས་ཀྱེ་རྡོར་གྱི་རྒྱུད་སྐད་བཤད་པ། རྣལ་འབྱོར་དབང་ཕྱུག་མན་ངག་ལས་ལམ་འབྲས་རེད། རྣལ་འབྱོར་དབང་ཕྱུག་གི་མན་ངག་དེ་ལམ་འབྲས་ལས་འདི་གསུངས་པ་རེད་ཟེར་བ་རེད། དབང་བཞིའི་ལམ་རེ་རེ་ཡང་དབང་བཞི་ཡོང་གི་རེད་བ། བུམ་དབང་། གསང་དབང་། ཤེར་དབང་། དབང་བཞི་པ་རེད། དབང་བཞི་ལ་ལམ་རེ་རེ་ཡོད་རེད། བུམ་དབང་གི་ལམ། བསྐྱེད་རིམ། གསང་དབང་གི་ལམ། རང་བྱིན་རླབས། དེ་ནས་ཤེས་རབ་ཡེ་ཤེས་དབང་གི་ལམ། དེ་ནས་དཀྱིལ་འཁོར་འཁོར་ལོ། དབང་བཞི་པའི་ལམ་རྡོ་རྗེ་རྦ་རླབས་ཟེར། དེ་ལྟ་བུའི་དབང་བཞིའི་ལམ་རེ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 ་ཡང་དབང་བཞི་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་རེད། བཤད་པ་རེད། དཔེར་ན། བསྐྱེད་རིམ་ལྟ་བུ་ཆ། བསྐྱེད་རིམ་ལུས་དཀྱིལ་ལྟ་བུ་ཆ་བཞག་པ་ཡིན་ན། སྐུ་ཡི་དབྱིབས་ཟེར་ནས་བུམ་དབང་། ལྷ་བདེ་བ་ཟེར་བའི་ཤེས་རབ་ཡེ་ཤེས་དབང་། ལྷ་སྟོང་པར་བསྒོམ་པ་དེ་གསང་དབང་། བདེ་སྟོང་ཟུང་འཇུག་ཏུ་བསྒོམ་པ་དེ་དབང་བཞི་པ་རེད། ད་དེ་དུས་ག་ལ་ལུས་དཀྱིལ་སྐབས་སུ་སྐུ་དབྱིབས་རྣམ་པ་བདེ་བ་རང་བཞིན་སྟོང་གསལ་ངོ་བོ་ཟུང་འཇུག་བཤད་འགྲོ་དགོས་རེད་བ། དེ་ནང་ནས་སྐུ་དབྱིབས་ཟེར་ན་ཞལ་ཕྱག་ཁ་དོག་གི་རྣམ་པར་བསྐྱེད་པ་དེ་རེད། དེ་ནས་ག་སོགས་རེད། རྣམ་པ་བདེ་བ་ཟེར་དུས་ག་ལ་ཁམས་བྱང་ཆུབ་སེམས་ལ་གནད་དུ་བསྣུན་ཅིང་ཤེས་པའི་རང་བཞིན་བདེ་བའི་ངང་དུ་ཤར་སོང་བ་དེ་རྣམ་པ་བདེ་བ། དེ་རེད་བ། དེ་ནས་རང་བཞིན་སྟོང་གསལ་གྱི་ངོ་བོ་ལས་མ་འདས་པ་དེ་རང་བཞིན་སྟོང་གསལ། ཡུལ་ཅན་ལྷན་སྐྱེས་ཡེ་ཤེས་ཀྱི་བདེ་བ་དང་ཡུལ་རང་དོན་སྟོང་པ་ཉིད་ཕྱག་རྒྱ་ཆེན་པོ་དབྱེར་མེད་ཟུང་དུ་འཇུག་ཟུང་འཇུག་ཏུ་བཤད་པ་དེ་ངོ་བོ་ཟུང་འཇུག་ཟེར་མཁན་དེ་རེད། དེ་འདྲ་ཡོད་རེད་ཟེར་བ་རེད། བཤད་པ་བཞིན་འདིར་ཡང་ཟེར་ན་དབང་བཞི་ངོ་སྤྲོད་ཀྱི་འགྲེལ་པ་འདིར་ཡང་ཉོན་མོངས་རེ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 ་སྤོང་བ་ལ་ཨ་ནི་སྡོམ་པ་གསུམ་ལྡན་གྱི་ཉམས་ལེན་ཚུལ་སྦྱོར་བར་གསུངས་པས་ཤེས་པར་ནུས་སོ་གསུངས་པས། དེ་ནས་སྡོམ་གསུམ་རེ་རེ་ཡང་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ་ཤེས་པར་ནུས་ཀྱི་རེད་ཟེར་བ་རེད། བྱས་ཙང་ལམ་འབྲས་ནང་དུ་དབང་བཞིའི་ལམ་རེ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 ་ཡང་དབང་བཞི་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་རེད། བཤད་པ་བཞིན་དུ་འདིར་ཡང་ཟེར་ན་དབང་བཞི་ས་ཆེན་གྱི་དབང་བཞི་ངོ་སྤྲོད་ཀྱི་འགྲེལ་པ་འདིར་ཡང་ཉོན་མོངས་འདོད་ཆགས་ལ་སོགས་ཉོན་མོངས་རེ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 ་སྤོང་བ་ལ་སྡོམ་པ་གསུམ་ལྡན་གྱི་ཉམས་སུ་ལེན་ཚུལ་སྦྱོར་བར་གསུངས་པས། བྱས་ཙང་ ཨ་ནི་སྡོམ་པ་གསུམ་རེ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 ་ཡང་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ་ཤེས་པར་ནུས་སོ་གསུངས། མདོར་ན་ཕ་རོལ་ཏུ་ཕྱིན་པའི་གཞུང་ལུགས་ལས་གོ་སྒྲུབ་ཟེར་གྱི་ཡོད་རེད། ད་ཤེར་ཕྱིན་སྐབས་ལ་གོ་སྒྲུབ་ཟེར། གོ་སྒྲུབ་འདི་རུ་གོ་སྒྲུབ་ཟེར་དེ་དེ་ཕར་ཕྱིན་རེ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 ་བཞིན་དུ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ་འཁོར་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་ཅིག་ཡོད་རེད། འདི་ལ་གོ་སྒྲུབ་ཟེར་གྱི་རེད། བྱས་ཙང་དེ་རེད་བ། ཕ་རོལ་ཏུ་ཕྱིན་པའི་ལུགས་ལས་གོ་སྒྲུབ་ཀྱི་ཉམས་སུ་ལེན་པའི་ཚུལ། གོ་སྒྲུབ་ཀྱི་ཉམས་ལེན་ཉམས་སུ་ལེན་པའི་ཚེ་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལྟར་ཏེ་བསྡོམས་ནས། གོ་སྒྲུབ་ཉམས་སུ་ལེན་པའི་ཚེ་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལྟར་ཏེ། དེ་ནས་ཕར་ཕྱིན་རེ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 ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ་འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱི་བསམ་པས་གོ་དགོས་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་ཅིག་ལ་གོ་སྒྲུབ་ཟེར་དགོས་རེད། ཨ་ནི་གོ་སྒྲུབ་ཡོད་ཞེས་པ་རེད། དེ་ལྟར་དུ་ད་རེས་སྡོམ་པ་གསུམ་ལྡན་གྱི་གང་ཟག་གིས་རང་རྒྱུད་ལས་པའི་སྡོམ་པ་གསུམ་རེ་རེ་ཡང་སྡོམ་པ་གསུམ་དུ་ཉམས་སུ་ལེན་པའི་ཚུལ་དེ་རྣམས་ནི། དྲི་མ་མེད་པའི་བཀའ་དང་དྲི་མ་མེད་བསྟན་བཅོས་ཀྱི་སྟེང་དུ་བློ་གྲོས་ཀྱི་མིག་ད་དུང་ཨ་ནི་རྒྱ་ཆེན་པོ་བསྐྱེད་དེ་ཤེས་པར་བྱས་ནས། རང་གི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་བྱ་བ་རེ་རེ་རེ་ཡང་རང་གཞན་ལ་ཕན་བདེ་བསམ་གྱིས་མི་ཁྱབ་པའི་སྒྲུབ་པའི་ཆེད་དུ་ཨ་ནི་ལམ་ལ་བརྩོན་པར་བྱ་དགོས་ཀྱི་རེད་ཟེར་བ་རེད། འོ་ད་འདི་བར་དུ་སྡོམ་གསུམ་གཅིག་བསྡུས་ཡིད་བཞིན་ནོར་བུ་གི་མཇུག་རྫོགས་པ་རེད། ཨ་ནི་མཇུག་བྱང་དེ་རེད་ད། ལེགས་གསུངས་འདུས་པའི་རྒྱ་མཚོ་ཟབ་མོ་མདོ་སྡེ་རིན་ཆེན་གྱི། དམ་ཆོས་མངོན་གསལ་རིའི་དབུས་ན། རྒྱུད་སྡེ་རིན་ཆེན་ལས་གྲུབ། ཕྱི་ནང་ལྷུན་པོའི་སྤོར། འདི་གཅིག་བཞག་པ་རེད། འདི་ག་རེ་སྟེ། འདི་དོན་དག་ཐམས་ཅད་བསྡོམས་བསྡུས་ཏེ། རིན་ཆེན་སྣ་ཚོགས་ཡོད་པའི་རྒྱ་མཚོའི་ནང་དུ་ཡོད་པའི་གསེར་རིའི་དབུས་སུ། རིན་པོ་ཆེ་སྣ་བཞི་ལས་གྲུབ་པའི་རི་རབ་ཀྱི་སྟེང་དང་འདྲ་བར། སྡེ་སྣོད་གསུམ་དང་གསང་སྔགས་རྒྱུད་སྡེ་བཞིའི་དགོངས་དོན་མ་ལུས་པར་རྟོགས་པའི་ཡོན་ཏན་ཡོད་པའི་སྟེང་དུ་ཟེར་བ་དོན་དག་དེ་སྟེང་དུ། དེ་ནས་རིམ་གཉིས་བདུད་རྩིའི་ཟེར་གྱིས་བློ་གྲོས་སྤྱན་སྟོང་འབར་བའི་ཟིལ་ལྡན་ལྷ་དབང་ལྷ་ཡི་བླ་མ་ས་སྐྱ་པ་ཞེས་གྲགས་པའི་བ་དན་གཡོ་བ་གང་དེ་ཡིས་ཏེ་ཟེར་བ་རེད། ཨ་ནི་མིག་སྟོང་ཡོད་མཁན་ནི་ལྷ་ཡི་རྒྱལ་པོ་བརྒྱ་བྱིན་ཨ་ནི་བཞུགས་པ་དང་འདྲ་བར། རིམ་གཉིས་ཀྱི་ཉམས་ལེན་མཐར་ཕྱིན་པའི་ཆོས་རྗེ་ས་སྐྱ་པཎྜི་ཏ་ས་སྐྱ་པཎྜི་ཏ་ཡིས་ཟེར་བ་རེད། དེ་ནས་ཕྱག་ལས་ག་རེ་གནང་བ་རེད་ཟེར་དུས། སྒྲུབ་དང་སུན་འབྱིན་རིགས་པའི་རྡོ་རྗེའི་མཆོག་རྣམས། གངས་ཅན་ལོ་མ་ལྷ་མིན་དཔུང་ཚོགས་བསྟན་པ་རྒྱ་མཚོའི་ཕ་མཐར་བསྐྲད་ཅིང་བློ་གསལ་ཉེ་དབང་ཚོགས་དབུས་སུ་སྟེ། དེ་ནས་དེ་སྟེ། དེ་ནས་ག་སོ་རེད། དེ་དཔེར་ན་འདི་རེད་བ། བརྒྱ་བྱིན་གྱི་ལག་པ་ལ་དེ་ནས་རྫས་ཀྱི་རྡོ་རྗེ་བསྣམས་ནས་ལྷ་མ་ཡིན་དཔུང་ཚོགས་མ་ལུས་པར་དེ་ནས་འཇོམས་པར་བྱས་པ་རེད། འཇོམས། དེའི་སྟེང་དུ་ཨ་ནི་30་རྩ་གསུམ་ཡོད་པའི་ལྷ་ཡི་ལྷ་གཙོ་བོ་གཙོས་པའི་30་རྩ་གསུམ་པའི་ལྷ་གཙོ་བོ་ནས་གཙོས་གྱུར་པའི་30་རྩ་གསུམ་ལྷ་ཐམས་ཅད་ལ་དེ་ནས་བདེ་བར་སྐྱོང་བ་རེད། དེའི་ལྟར་དུ། དེ་ལྟར་དུ་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་གིས་ཡང་དག་པའི་ལུང་རིགས་ཀྱི་སྒོ་ནས་བོད་ལ་དར་བའི་ཆོས་ལོག་ཐམས་ཅད་ཚར་བཅད། ཨ་ནི་ཚར་བཅད་བྱས། དཔེར་ན་ལྷ། དཔེར་ན་ལྷ་དེ་རེད་ག་སོ་རེད། དེ་ཚར་བཅད་ཚར་བཅད་བྱས། དེ་ནས་དེའི་སྟེང་དུ་དེ་ནས་བློ་གྲོས་དང་ལྡན་པའི་མཁས་པ་རྣམས་ཀྱི་ཆེད་དུ། སྐལ་ལྡན་བློ་གྲོས་དང་ལྡན་པ་མཁས་པ་རྣམས་ཀྱི་ཆེད་དུ། སྡོམ་གསུམ་ཆོས་ཀྱི་རྔ་ཆེན་བརྡུངས་པས་ཏེ། སྡོམ་གསུམ་རབ་དབྱེ་བརྩམས་པའི་སྒོ་ནས། སྐལ་ལྡན་གདུལ་བྱའི་ཚོགས་ཀྱི་མི་ཤེས་གཉིད་སློང་མི་ཤེས་གཉིད་རབ་སྤོང་ཞིང་སྟེ། དེ་ནས་30་རྩ་གསུམ་པའི་དེ་30་རྩ་གསུམ་པའི་ལྷ་གཙོ་བོ་རྣམས་ག་སོ་བརྒྱ་བྱིན་གྱིས་སྐྱོང་བ་ལྟར་དུ་ཨ་ནི་སྐྱོང་བ་ལྟར་དུ་སྡོམ་གསུམ་རབ་དབྱེ་བརྩམས་ནས་ཤེས་རབ་ཅན་གྱི་སྐལ་ལྡན་བོད་པ་དེ་ཚོ་རྣམས་ཀྱི་བློ་གྲོས་དེ་བློ་གྲོས་ཀྱི་མིག་ཕྱེ། དེ་ནས་མི་ཤེས་པའི་གཉིད་མ་རིག་པ་འདྲ་བ་དེ་ཡང་སློང་བར་མཛད་པ་རེད་ཟེར་བ་མཛད་བྱས། དུག་གསུམ་གདོད་མའི་ཞི་བའི་དགའ་བདེའི་དཔལ་ལ་འགོད་པར་མཛད་དེ། ཨ་ནི་བོད་པ་ཐམས་ཅད་དུག་གསུམ་སྤོང་དུ་བཅུག་གནས་སྐབས་དང་མཐར་ཐུག་གི་གོ་འཕང་ལ་བཀོད་པར་མཛད་པ་རེད་ཟེར་བ་རེད། འོ་ད་དེ་ཆོས་རྗེ་ས་སྐྱ་པའི་རྣམ་ཐར་ཆ་ཚང་འདི་ནས་བཤད་སོང་བ་རེད། ད་འདི་བཤད་ཚུལ་འདི་དཔེ་མི་སྲིད་རིང་པོ་རེད། རྣམ་ཐར་ཆ་ཚང་འདི་ནས་ཡོད་རེད། གང་གི་གསུང་རབ་ལྷ་ལམ་ཡངས་པ་ནས། ལེགས་བཤད་འོད་སྟོང་ཀུན་ནས་འཕྲོ་བ་འདི། ཁོ་བོའི་རྣམ་དཔྱོད་རྟ་བདུན་གྱིས་དྲངས་ནས། ཐུབ་བསྟན་གླིང་བཞི་ཀུན་ཏུ་གསལ་བར་བྱེད། ཅེས་པ་སྟེ། གང་གི་གསུང་རབ་ལྷ་ལམ་ཡངས་པ་ནས་ཏེ། ནམ་མཁའ་དང་འདྲ་བའི་ཆོས་རྗེ་ས་སྐྱ་པའི་གསུང་རབ་མང་པོ་ཡོད་པ་རྣམས་ཀྱི་ནང་ནས་ཟེར་བ་རེད། ལེགས་བཤད་འོད་སྟོང་ཀུན་ནས་འཕྲོ་བ་འདི་སྟེ། དེ་ནི་ ཉི་མ་དང་འདྲ་བའི་སྡོམ་གསུམ་རྭ་ཡི་དགོངས་དོན་ཐམས་ཅད། ཁོ་བོས་རྣམ་དཔྱོད་རྟ་བདུན་གྱིས་དྲངས་ནས་ཏེ། དེ་ནས་ཉི་མ་འདྲེན་མཁན་གྱི་རྟ་བདུན་ཡོད་པ་དང་འདྲ་བར་ཀུན་མཁྱེན་ཁོང་གིས། ཨ་ནི་ཀུན་མཁྱེན་ཁོང་གིས་མཁྱེན་བརྩེ་ནུས་གསུམ་གྱི་ལག་རྗེས་ལ་བརྟེན་ནས་སྡོམ་གསུམ་དགོངས་དོན་མ་ལུས་པར་གསལ་བར་བཤད་པ་ཡིན། གསལ་བར་བཤད་པའི་སྒོ་ནས་ཐུབ་བསྟན་གླིང་བཞི་ཀུན་ཏུ་གསལ་བར་བྱས་ཏེ། ཉི་མས་གླིང་བཞི་གསལ་བར་བྱས་པ་དང་འདྲ་བར། ཨ་ནི་སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བརྩམས་པའི་སྒོ་ནས། ཨ་ནི་རྗེ་བཙུན་ས་སྐྱ་པའི་སྡོམ་གསུམ་རྭ་ཡི་གི་བསྟན་པ་དེ་ཕྱོགས་བཞི་མཚམས་བརྒྱད་ཀུན་ཏུ་ཁྱབ་པར་བྱས་པ་ཡིན་ཟེར་བ་རེད། སྲིད་གསུམ་བླ་མའི་དགོངས་པ་ཇི་བཞིན་དུ་སྟེ། ཆོས་རྗེ་ས་སྐྱ་པཎྜི་ཏའི་ཐུགས་ལ་ག་འདྲ་ཡོད་པ་ནང་བཞིན་གྱི། དུས་གསུམ་རྒྱལ་བའི་བགྲོད་པ་གཅིག་པའི་ལམ་སྟེ། དེ་ནི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ། ཡོད་ན་མེད་ན་དེ། སྡོམ་གསུམ་ཉམས་ལེན་ཇི་བཞིན་གསལ་བྱེད་པའི་སྡོམ་པ་གསུམ་གྱི་ཉམས་ལེན་དེ་རེད། དེ་ལྟ་བུའི་སྡོམ་པ་གསུམ་ཉམས་ལེན་སྐོར་བཤད་པའི་བསྟན་བཅོས་སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་འདི་ཁོང་གིས་བརྩམས་པ་ཡིན་ཟེར། བརྩམས་པ་ལ་བརྟེན་ནས་སྒོ་གསུམ་དགེ་བ་བྱང་ཆུབ་སྙིང་པོར་བཀོད་དེ། བརྩམས་པ་ལ་བརྟེན་ནས་བྱུང་བའི་དགེ་བ་དེ་མ་གྱུར་ནམ་མཁའ་དང་མཉམ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་ཀྱི་ཡིན་ཟེར་བ་རེད། བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ། ཀུན་དགའི་ལེགས་བཤད་བཟང་པོ་རྟག་ཉན་ཅིང་། དཀོན་མཆོག་དད་པའི་རྒྱལ་མཚན་རྩེར་མཆོད་ནས། སངས་རྒྱས་བསྟན་པ་འཕེལ་བའི་མཐུ་ལྡན་ཤོག་ཟེར། འདི་སྐབས་ལ་རྟག་ཉན་ཅིང་རྩེར་མཆོད་ནས་འཕེལ་བའི་མཐུ་ལྡན་ཤོག་ཟེར་མཇུག་ལ་བཞག་ནས། དང་པོ་དེ། བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ་འགྲེལ་པ་བརྒྱབ། ཀུན་དགའི་ལེགས་བཤད་བཟང་པོ། བཟང་པོ་ཞེས། དེ་ནི་དཀོན་མཆོག་དད་པའི་རྒྱལ་མཚན། ཞེས་དེ་ཅི་ལ་སངས་རྒྱས་བསྟན་པ། སངས་རྒྱས་བསྟན་པ་འཕེལ་བ་ཞེས། དེ་ནི་རྟག་ཉན་ཅིང་རྩེར་མཆོད་ནས། དེ་མཐུ་ལྡན་ཤོག་ཟེར། དེ་ན་དང་པོ་དེ། རྩེར་མཆོད་ཟེར་ཡར་ཁྱེར་ནས་རྩེར་མཆོད་རྟག་ཉན་མཐུ་ལྡན་ཤོག་ཟེར་འགྲོ་ཡ་རེད། འགྲོ་དོན་དུ་བདག་ནི་དེང་ནས་ཚེ་རབས་ཐམས་ཅད་དུ་ཞེས་བཤད་ཅིང་། དེ་ནས་དེའི་རྗེས་ལ་དེ་ནས། ཀུན་དགའ་བཟང་པོ། ཀུན་དགའི་ལེགས་བཤད་བཟང་པོ་ཞེས། དཀོན་མཆོག་དད་པའི་རྒྱལ་མཚན་ཞེས། དེ་ནས་སངས་རྒྱས་བསྟན་པ་འཕེལ་བ་ཞེས། དེའི་རྗེས་ལ་དེ་ནས་རྩེར་མཆོད་ནས་རྟག་ཉན་ཅིང་འཕེལ་བའི་མཐུ་ལྡན་ཤོག་ཟེར་འགྲོ་ཡ་རེད། འགྲེལ་པ་བརྒྱབ་ན། དེ་ནས་བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ་ཟེར་ན། བསྟན་བཅོས་རྩོམ་པ་ཁོ་བོ་ཡང་དུས་དེ་རིང་ནས་བཟུང་ནས་ཚེ་རབས་ཀྱི་ཚེ་རབས་ཕྲེང་བ་ཐམས་ཅད་དུ། ཀུན་དགའི་ལེགས་བཤད་བཟང་པོ་སྟེ། ངོར་ཆེན་ཀུན་དགའ་བཟང་པོ་དང་ཟེར། ངོར་ཆེན་ཀུན་དགའ་བཟང་པོ་དང་། དཀོན་མཆོག་དད་པའི་རྒྱལ་མཚན་ཏེ། དེ་ནི་མུས་ཆེན་སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན་དང་། སངས་རྒྱས་བསྟན་པ་འཕེལ་བ་སྟེ། ཨ་ནི་ཀུན་མཁྱེན་རབ་འབྱམས་སངས་རྒྱས་འཕེལ། དེ་ལྟ་བུའི་རྩ་བའི་བླ་མ་གསུམ་གྱིས། རྩ་བའི་བླ་མ་གསུམ་པོ་དེ་རྩེར་མཆོད་ཟེར་ན་རང་གི་དད་པའི་ཡུལ་རྣམས་ཀྱི་ནང་ན་མཆོག་ཏུ་གྱུར་པ་གཅིག་ཏུ་བཞག་དད་ཡུལ་མཆོག་ཏུ་གྱུར་པ་གཅིག་ཏུ་བཞག་ནས་རྟག་ཉན་ཅིང་ཁོང་རྣམས་ཀྱི་གསུང་རབ་ལ་དུས་རྟག་ཏུ་ཐོས་བསམ་སྒོམ་གསུམ་བྱེད་ཐུབ་པ་དང་། བྱས་ནས་འཕེལ་བའི་མཐུ་ལྡན་ཤོག་ཟེར་ན་ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་ཨ་ནི་ཁོང་གསུམ་གྱི་ལེགས་བཤད་ཀྱི་བསྟན་པ་དེ་དུས་རྟག་ཏུ་ཨ་ནི་ཁ་སོ་ཁྱབ་སྤེལ་བྱེད་ཐུབ་པ། ཁྱབ་སྤེལ་བྱེད་དུ་མཐུ་དང་ནུས་པ་ཅིག་ཡོང་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་དེ་མན་ཆད་ལ་ཨ་ནི་སྡོམ་གསུམ་གྱི་ཉམས་ལེན་སྐོར་མཐར་ཕྱིན་པའི་སྨོན་ལམ་རེད། འགྲོ་ཀུན་ངག་གིས་མི་སྙན་བརྗོད་བྱེད་ཅིང་། ལུས་ཀྱིས་ཅིག་ཅར་བརྡེག་པ་ཚོགས་པ་དང་ཚོགས་ན་ཡང་། གནོད་པའི་བསམ་པ་སྐད་ཅིག་མི་སྐྱེ་བར། ལྷག་པར་དེ་ལ་དགའ་བ་བསྒོམ་པར་ཤོག་ཟེར་ན། ཨ་ནི་སོ་ཐར་གྱི་ཉམས་ལེན་མཐར་ཕྱིན་པའི་སྨོན་ལམ་རེད། འགྲོ་ཀུན་ངག་གིས་མི་སྙན་བརྗོད་བྱེད་ཅིང་སྟེ། ཨ་ནི་སེམས་ཅན་ཐམས་ཅད་ཀྱིས་བསྟན་བཅོས་རྩོམ་པ་པོ་ལ་ངག་གིས་མི་སྙན་པ་སྣ་ཚོགས་བརྗོད་པ་དང་། ལུས་ཀྱིས་ཅིག་ཅར་བརྡེག་ཅིང་ཚོགས་པ་དང་སྟེ། སེམས་ཅན་ཐམས་ཅད་ཀྱིས་དུས་གཅིག་ཏུ་འཛོམས་ནས་ཨ་ནི་བསྟན་བཅོས་རྩོམ་པ་པོ་ང་བརྡུངས་པ་དང་དེ་ནས་བརྡུང་བ་དང་བརྡུངས་པ་ལ་སོགས་པ་བྱུང་བ་ཡིན་ན་ཡང་། གནོད་པའི་བསམ་པ་སྐད་ཅིག་མི་སྐྱེ་བར་ཟེར་ན་ཁོང་ཚོ་ལ་ཁོང་ཁྲོ་སྐད་ཅིག་ཙམ་ཡང་མི་སྐྱེ་བར་ལྷག་པར་དེ་ལ་དགའ་བ་བསྒོམ་པར་ཤོག་སྟེ། དེའི་སྟེང་དུ་དམིགས་བསལ་དུ་ཁོང་རྣམས་ལ་བཟོད་པ་སྒོམ་ཐུབ་པར་ཤོག་ཅིག་ཟེར་བ་རེད། ཨ་ནི་སྡོམ་གསུམ་སོ་ཐར་གྱི་སྡོམ་པའི་ཉམས་ལེན་མཐར་ཕྱིན་པའི་སྨོན་ལམ་རེད། ད་བྱང་སྡོམ་གྱི་ཉམས་ལེན་མཐར་ཕྱིན་སྨོན་ལམ། མ་གྱུར་འགྲོ་ལ་ཕན་བདེ་སྒྲུབ་པའི་ཕྱིར། བླ་མེད་བྱང་ཆུབ་མཆོག་གི་སེམས་བསྐྱེད་ནས་ཏེ། དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་ཕན་པ་མཐར་ཐུག་བདེ་བ་སྒྲུབ་པའི་ཆེད་དུ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དང་པོ་སེམས་ཙམ་ལུགས་སམ་དབུ་མ་ལུགས་ཀྱི་ཆོ་ག་ལ་བརྟེན་ནས་བྱང་ཆུབ་སེམས་ཀྱི་སྡོམ་པ་བླངས། བླངས་ནས་དེ་ནས་ད་དེ་ནས་ག་སོ་རེད། བདག་གཞན་མཉམ་པ་དང་བདག་གཞན་བརྗེ། བརྗེ་བའི་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད། བྱས་ཙང་དེ་ནི་བྱེད་དུས་བདག་གཞན་བརྗེ་བའི་དེ་ན་མཐོ་བ་དེ་བདག་གཞན་བརྗེ་བའི་བྱང་ཆུབ་སེམས་དཔའ་རེད། ཉམས་ལེན་དེ་རེད། དེ་ཡིན་དུས་འགྲོ་བའི་སྡུག་བསྔལ་མ་ལུས་བདག་སྨིན་ཅིང་སྟེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་བདག་ལ་སྨིན་ཐུབ་པ་དང་། བདག་གི་ལ་ཡོད་པའི་བདེ་བ་དང་དགེ་བ་ཅི་བྱས་པ་ཐམས་ཅད་མ་གྱུར་འགྲོ་བ་རྣམས་ལ་ཨ་ནི་སྦྱིན་ནས་ཁོང་རྣམས་དུས་རྟག་ཏུ་བདེ་ཞིང་བདེ་བ་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་མྱུར་དུ་ཐོབ་པར་ཤོག་ཅིག་ཟེར་ནས་ཨ་ནི་སྨོན་ལམ་རྒྱས་པ་རེད། དེ་བྱང་སྡོམ་གྱི་ཉམས་ལེན་མཐར་ཕྱིན་སྨོན་ལམ། དཀྱིལ་འཁོར་བཞི་ལ་དབང་བཞིའི་ཆབ་ཀྱིས་གཏམས། ད་འདི་སྔགས་སྡོམ་ཉམས་ལེན་མཐར་ཕྱིན་སྨོན་ལམ། དཀྱིལ་འཁོར་བཞི་ལ་དབང་བཞིའི་ཆབ་ཀྱིས་གཏམས། ཅི་སྣང་ལྷ་དང་བདེ་བའི་རྣམ་པར་ཤར། སྤྱོད་པའི་བོགས་དབྱུང་ཉེ་རྒྱུ་མཚམས་བཅད་ནས། རྡོ་རྗེ་འཛིན་ས་མངོན་དུ་གྱུར་པར་ཤོག་ད་དཀྱིལ་འཁོར་བཞི་ལ་དབང་བཞིའི་ཆབ་ཀྱིས་གཏམས་ཏེ། དེ་ནས་བླ་མ་མཚན་ལྡན་གྱི་སྐུ་མདུན། ཆོ་ག་འཁྲུལ་བ་མེད་པའི་སྒོ་ནས་ཨ་ནི་དབང་བསྐུར། དཀྱིལ་འཁོར་བཞི་ལ་ཚེ་འདི་རང་ལ་སངས་རྒྱས་རྡོ་རྗེ་གོ་འཕང་ཐོབ་ཐུབ་པའི་ཨ་ནི་ནུས་པ་ཡོད་ཐུབ་མཁན་གྱི་དབང་བཞི་དང་པོ་ཐོབ། ཐོབ་ནས་ཅི་སྣང་ལྷ་བསྐྱེད་རིམ་གྱི་ཉམས་ལེན་མཐར་ཕྱིན། བདེ་བའི་རྣམ་པར་ཤར། རྫོགས་རིམ་གྱི་ཉམས་ལེན་མཐར་ཕྱིན། མཐར་ཕྱིན་ནས་བསྐྱེད་རིམ་དང་རྫོགས་རིམ་ཉམས་ལེན་མཐར་ཕྱིན་པ་ཡོད་པ་དེ་ཨ་ནི་སྤྱོད་པའི་བོགས་དབྱུང་ཉེ་རྒྱུ་མཚམས་སྦྱར་ནས་དུས་མྱུར་བ་ཉིད་དུ། རྡོ་རྗེ་འཛིན་ས་སྤྱོད་གསུམ་རྡོ་རྗེ་འཛིན་པའི་གོ་འཕང་ཚེ་འདི་ཉིད་ལ་མངོན་དུ་གྱུར་པར་ཤོག་ཅིག་ཟེར། ཨ་ནི་སྔགས་སྡོམ་པའི་ཉམས་ལེན་བྱེད་པའི་ཚུལ། སྔགས་སྡོམ་ཉམས་ལེན་མཐར་ཕྱིན་སྨོན་ལམ་རེད། མདོར་ན་མཐར་ཐུག་གི་སྨོན་ལམ་གཙོ་བོ་དེ་རེད། གནས་སྐབས་ཀུན་ཏུ་དམ་ཆོས་སྒྲུབ་པ་ཡི། དུས་ད་ནས་བཟུང་ནས་བྱང་ཆུབ་སྙིང་མ་ཐོབ་ཀྱི་གནས་སྐབས་ཀུན་ཏུ་དམ་ཆོས་སྒྲུབ་པ་ཡི་འགལ་རྐྱེན་ཐམས་ཅད་སྤོང་ཐུབ་པ་དང་མཐུན་རྐྱེན་ཐམས་ཅད་མ་ལུས་པ་ཚང་བའི་སྒོ་ནས་མཁྱེན་རབ་མངོན་གྱུར་རྗེ་བཙུན་ས་སྐྱ་པའི་སྟེ་ཆོས་རྗེ་ས་སྐྱ་པཎྜི་ཏའི་གསུང་རབ་ཕྱོགས་བཅུར་རྒྱས་པའི་མཐུ་ལྡན་ཤོག་གསུང་རབ་ཐམས་ཅད་ཀྱི་སྙིང་དོན་ཨ་ནི་སྡོམ་གསུམ་རབ་དབྱེའི་བསྟན་པ་ཡུལ་དུས་གནས་སྐབས་ཀུན་ནས་མི་ཉམས་པར་དུས་རྟག་ཏུ་གོང་འཕེལ་གཏོང་ཐུབ་པའི་མཐུ་དང་ནུས་པ་ཡོང་བར་ཤོག་ཅིག་སྨོན་ལམ་རྒྱས་པ་རེད། ཅེས་པ་འདི་ནི་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་དང་དབྱེར་མི་ཕྱེད་པ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་དང་དབྱེར་མི་ཕྱེད་པ། ངོར་ཆེན། རྗེ་བཙུན་ངོར་ཆེན་ཀུན་དགའ་བཟང་པོའི་མཆོག་གི་ཞལ་སྔ་ནས་དང་། ཁོང་གི་རྩ་བའི་བླ་མ་གཅིག་རེད། ད་འདི་ནས་སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་འདི་ཚོ་ཚང་མ་དགག་བཞག་གི་སྐོར་མ་གཏོགས་པའི་རྩ་བའི་ལམ་གྱི་གོ་ས་སྒྲོམ་གཞི་དུ་ཆ་ཚང་གྲུབ་ཆེན་བི་རོ་པ་ནས་གསུངས་ནས་ཨ་ནི་ངོར་ཆེན་ཀུན་དགའ་བཟང་པོ་དང་སྙན་ནས་སྙན་བརྒྱུད་པ་རེད། སྙན་བརྒྱུད་རང་རེད་འདུག་ཞལ་སྔ་ནས་དང་། དེ་ནི་ཁོང་གི་རྩ་བའི་བླ་མ་གཉིས་པ་ཁམས་གསུམ་འགྲོ་བའི་བླ་མ་མུས་པ་ཆེན་པོ་མུས་ཆེན་དཀོན་མཆོག་རྒྱལ་མཚན་དང་། ཁོང་གི་རྩ་བའི་བླ་མ་གསུམ་པ་དེ་རེད་ག་སོང་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་སངས་རྒྱས་འཕེལ། དེ་ནས་སྡོམ་གསུམ་གྱི་སྐོར་ཡོངས་རྫོགས་ཞུ་ས་ཡོད་ན་མེད་ན་ཅིག་ཐམས་ཅད་མཁྱེན་པ་གུང་རུ་ཤེས་རབ་བཟང་པོ་རེད་ལ་སོགས་པ་མཁས་གྲུབ་མང་པོའི་ཞབས་རྡུལ་སྤྱི་བོས་བླངས་པ་ལ་བརྟེན་ནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་དོན་ལ་བློ་ཁ་ཅུང་ཟད་ཕྱོགས་པ་སྟེ། སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་སྐོར་ལ་སྦྱངས་པ་མཐར་ཕྱིན་པ་ཡིན་མཁན། ཁྱད་པར་དུ་སྡོམ་གསུམ་རབ་དབྱེའི་ལུགས་འདི་ལ་གཞན་གྱིས་ནམ་ཡང་མི་འཁྲུལ་བའི་སྤོབས་པ་དགེ་བ་ཁྱད་པར་དུ་ཐོབ་པའི་ཤཱཀྱའི་དགེ་སློང་བསོད་ནམས་སེང་གེས། དེ་ནས་ཕྱི་ལོ་1461 ལྕགས་མོ་སྦྲུལ་གྱི་ལོ་དབོ་ཟླ་བ་ཟེར་ཟླ་བ་གཉིས་པ་ལ་ཨ་ནི་ཀུན་མཁྱེན་སངས་རྒྱས་འཕེལ་གྱི་གདན་ས་ཆེན་པོ་འབྲས་ཡུལ་རྫོང་དཀར་སྐྱེད་མོས་ཚལ་དུ་སྦྱར་བ་ཡིན་ཟེར་བ་རེད། འོ་ད་འདི་གི་དེ་འདྲ་སྡོམ་གསུམ་སྤྱི་དོན་ཡིན་ཞུ་གནས་སྐབས་བསྡུས་བསྡུས་ཀྱི་ང་ཚོ་ཚར་བ་རེད། སྡོམ་གསུམ་རབ་དབྱེ་སྦྱངས་པ་ལ་དེ་ནི་རྩ་བ་དེ་སྦྱང་དུས་སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཅིག་མེད་ན་ཨ་ནི་སྡོམ་གསུམ་སྡོམ་གསུམ་སོགས་མང་པོ་གོ་ཡོང་དུས་གང་ན་ཐག་མ་ཆོད་པ་ཆགས་འགྲོ། དེ་ནི་སྦྱང་བདེ་པོ་ཡོང་ས་རེད་བསམ་པ་རེད། འོ་དེ་རེད། ད་རེས་ང་ཚོ་དཔེ་ཁྲིད་མཇུག་བསྡུས་བྱས་པ་རེད་བ། དེ་ན་ད་ཁ་སྐོང་རིགས་ཁ་ཤས་དགོས་ཀྱི་ཡོད་པ་རེད། དེ་དཔེར་ན་སྡོམ་པ་20པའི་སྐབས་སུ། གྲགས་པ་རྒྱལ་མཚན་སྡོམ་པ་20པའི་འགྲེལ་པ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་མ་འོངས་པ་ན་བཤད་ཐུབ་ན་དུས་ཚོད་བྱུང་ན་བཤད་དགོས་བསམ་སྟེ། དེའི་སྟེང་དུ་རྩ་ལྟུང་འཁྲུལ་སྤོང་དེ་གཉིས་ཆར་ཁག་པོ་ཡོད་རེད། གཞུང་དེ་ངེས་པར་དུ་ཁ་སྐོང་ཐོག་ལ་སྦྱང་དགོས་རེད། ཨ་ནི་དེའི་སྟེང་དུ་སྡོམ་གསུམ་རྩ་བ་རབ་དབྱེ། སྡོམ་གསུམ་ཁ་སྐོང་། དེ་ནས་སྡོམ་གསུམ་དཀའ་འགྲེལ། སྡོམ་གསུམ་སྤྱི་དོན་དེ་ཚོ་ག་ལེ་ད་རྗེས་མ་ཨ་ནི་དུས་ཚོད་བྱུང་བ་དང་གཏུགས་ནས་ཞུ་གི་ཡིན། དེ་ནས་སང་ཉིན་ནས་བཟུང་ནས་ད་ཉི་མ་གཉིས་ཙམ་དཔེ་ཁྲིད་ཡོད། ཏ་རིག་10ནས་བཟུང་ཁོ་ཅག་རིན་པོ་ཆེ་གིས་དེ་གསུང་གི་རེད། ང་ཚོ་ཨ་ནི་མདོ་སྡེ་རྒྱན་དང་འབྱེད་རྣམ་གཉིས་གསུང་ཡ་རེད། ཨ་ནི་དེའི་བར་བར་དུས་ཚོད་བྱུང་ན། འདི་ཡི་གེ་བྲིས་ཡ་མང་པོ་ཡོད། དུས་ཚོད་ཁོམ་པོ་ཡོང་གི་འདུག་དུས་ཚོད་ཐོབ་ན་གཞུང་ཆུང་ཆུང་དེ་འདྲས། དཔེར་ན་གལ་ཆེ་ཤོས་དེ་དེ་རེད། ང་ཚོ་མཚན་ཐོ་དེ་རེད། མཚན་ཐོ་དེ་བཤད་ཐུབ་ན་བསམ་པའི་རེ་བ་བྱེད་ཀྱི་ཡོད། དེ་ནས་བྱམས་པའི་སྨོན་ལམ་དེ་བཤད་དགོས་བསམ་གྱི་བསམ་པ་ཡོད། དེ་ནས་ཁྱད་པར་འཕགས་བསྟོད་དེ་ནང་བཞིན། དེ་ནས་ག་སོ་རེད། གནས་མཆོག་དེ་ཡག་པོ་འདུག་བསམ་བཤད་ན། འོ་དེ་ཚོ་རིགས་གཞུང་ཆུང་བ་ཆུང་བ། ཨ་ནི་ཤེས་རབ་སྙིང་པོ་དེ་འདྲས་ དུས་ཚོད་ཕྱིན་ན་བཤད་གི་ཆ་ཞིག་ཡོད། ཡིན་ན་ད་དུས་ཚོད་དེ་རག་མ་རེད་དང་ཐེ་ཚོམ་འདྲ་ཅིག་འདུག་ཡི་གེ་བྲིས་མང་དྲགས་ནས། འོ་དེ་ཚོ་རེད། ཨ་ནི་དེ་ནི་ད་དེ་འདི་གི་ང་ཚོ་གོ་ཆོད་ཡོད་མ་རེད། ད་འདི་དེ་ད་གཙོ་ཆེ་སྦྱང་དགོས་རེད། ཏན་ཏན་ཏིག་ཏིག་སྦྱངས་ནས། ད་འདི་གི་ཀུན་མཁྱེན་གྱི་གསུང་དེ། ས་སྐྱའི་གི་གཞུང་ཅིག་སྦྱང་དགོས་བྱུང་ན་འདི་ལྷག་སྦྱང་འགྲོ་ཡོད་མ་རེད། མུས་ཆེན་སེམས་དཔའ་ཆེན་པོ་གིས་ལུང་བསྟན་བྱས་པ་རེད། ཁོང་ས་སྐྱ་པའི་མི་གཅིག་ཡིན་མིག་གཅིག་ཡིན་གསུངས་པ་རེད། ཁོང་གི་གསུང་དེ་གསུང་། ཀུན་མཁྱེན་ཁོང་གི་གསུང་ཡོད་ན་ས་སྐྱའི་བསྟན་པ་གནས་པ་རེད། ཀུན་མཁྱེན་གསུང་དེ་གསུང་མེད་ན་ས་སྐྱའི་བསྟན་པ་ནུབ་པ་དེ་གཅིག་པ་ཡིན་གསུངས་པ་རེད། འོ་ད་ས་སྐྱའི་གི་བསྟན་པ་ཆགས་འཇིག་དེ་ཀུན་མཁྱེན་གྱི་གསུང་འདི་ལ་བརྟེན་ནས་རག་ལས་སོང་བ་རེད། ག་རེ་ཟེར་ན། ས་སྐྱ་ལ་མཁས་པ་མང་པོ་བསམ་གྱིས་མེད་བྱུང་བ་རེད་དེ། ཚང་མ་སོ་སོས་བཙན་ཤེད་བྱས་ནས་རྗེ་བཙུན་གོང་མའི་དགོངས་པ་ལ་ཁ་ཐུག་འགྲོ་མཁན་ཅིག་རེད་མི་འདུག་ཚང་མ་སོ་སོར་འདོད་པ་རེ་འཁྱེར་འོང་ནས་བཤད་ཀྱི་འདུག་ཁོང་གིས་གང་གསུང་བ་ཐམས་ཅད་རྗེ་བཙུན་གོང་མ་ལྔ་གི་གསུང་དང་གཅིག་པ་གཅིག་རྐྱང་བྱས་ནས་གསལ་བཤད་རྐྱང་རྐྱང་བརྒྱབ་པ་རེད། ཨ་ནི་བློ་མཁན་ཆེན་གྱིས་གུ་རུམ་སེམས་དཔའ་ནག་པོ་ཆེན་པོའི་སྐུ་མདུན་དུ་དེ་ནི་མཁས་པའི་པཎ་ཆེན་ཤཱཀ་མཆོག་དང་ཀུན་མཁྱེན་གོ་རོ་ལ་མཁས་པ་མང་པོས་གསུངས་པ་བཀའ་འབུམ་པར་སྤུངས་ནས་དེ་ནི་ལུང་བསྟན་བྱས་ར་འདི་ནང་ནས་ད་བསྟན་པ་སྐྱོང་བ་ལ་རྗེ་བཙུན་ས་སྐྱ་པའི་བསྟན་པ་ལ་ཕན་ཐག་ཆོད་གཞུང་ག་རེ་རེད་ཟེར་ནས་དམོད་བོར་ནས་ཨ་ནི་གསོལ་བ་བཏབ་དུས་སྐོར་ལ་དེ་སེམས་དཔའ་ནག་པོ་ཕུར་ཤེས་ཀྱིས་དངོས་སུ་ལུང་དུ་བསྟན་པ་རེད། ད་འདི་ཀུན་མཁྱེན་གྱི་གསུང་དེ་ཚོ་ཡིན་གསུངས་པ་རེད། འོ་དེ་རེད། དེ་ནི་རྩ་ཆེན་པོ་བརྩི་གི་རེད། བྱས་ཙང་སྨོན་ལམ་བཏབ་བྱས་དེ་ནི་གལ་ཆེ་གི་རེད། འདི་ནི་ཤེས་ཚད་ཐམས་ཅད་དེ་ད་ལྟ་གསར་དུ་དགག་བཞག་སྐོར་གྱི་བྱུང་བ་རེད། ང་ཚོ་མདོ་གསུམ་འོད་ཕྲེང་དང་དེ་མིན་གྱི་ཨ་ནི་སྡོམ་པ་གསུམ་གྱི་ཉམས་ལེན་སྐོར་ཆ་ཚང་ཨ་ནི་རྗེ་བཙུན་གོང་མ་ནས་གསུངས་ནས་སྙན་ནས་སྙན་དུ་བརྒྱུད་པའི་ཚིག་རེད། བྱིན་རླབས་ཀྱི་ཚན་ཁ་ཆེན་པོ་རེད། ཨ་ནི་རྟག་ཏུ་དེ་ནི་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ནི་ད་ཉམས་ལེན་ཟེར་ན་ཡང་འདི་འདྲ་ཅིག་བྱས་ནས་བྱེད་དགོས་མ་གཏོགས་ཡང་ཉམས་ལེན་བྱེད་ཀྱི་གཞུང་ཟུར་པ་ཅིག་ལེན་ག་འགྲོ་ཀྱང་ཁག་པོ་རེད་དེ་ཡོད་རེད། ད་མདོར་ན་ཀྱེ་རྡོར་ཁ་འདོན་བྱས་པ་ཡིན་ན་ཡང་སྡོམ་པ་གསུམ་ལྡན་དུ་འདོན་དགོས་ཀྱི་ཡོད་རེད། ཨ་ནི་དེ་མིན་གྱི་ཁ་འདོན་ག་རེ་ཀྱང་སྡོམ་པ་གསུམ་ལྡན་ཉམས་སུ་ལེན་དགོས་རེད། སྡོམ་པ་གསུམ་ལྡན་ཉམས་སུ་ལེན་དགོས་དུས་ད་ལྟའི་གཞུང་འདི་འདྲ་ཅིག་གཞི་ལ་བཞག་མ་གཏོགས་གཞན་ཡོད་མ་རེད། ད་འདི་ནང་བཞིན་གྱི་གཞུང་གཞན་དག་ཡོད་ཡོད་མ་རེད། ཨ་ནི་ལྷག་པར་དུ་པཎ་ཆེན་ཤཱཀྱ་མཆོག་ལྡན་གསུངས་ཡོད་ན་ཡང་མཚམས་མཚམས་ལ་ཁོང་མཁས་གྲུབ་ཆེན་པོ་རེད་དེ། ང་རང་ཚོ་རང་ལུགས་ལ་ཁོང་མཁོ་ཡས་མེད་མཁན་གསུང་མང་པོ་ཡོད་རེད། དཔེ་མི་སྲིད་མང་པོ་ཡོད་རེད། ཉེན་ཁ་ཆེན་པོ་བརྩི་གི་ཡོད་རེད། ད་འདི་ལ་ཉེན་ཁ་རྩ་ནས་ཡོད་མ་རེད། རང་ལུགས་གཙང་མ་གཙང་རྐྱང་བཀྲུས་ན་མ་གཏོགས་གཙང་མ་གཙང་རྐྱང་བསྲེ་ལྷད་རྩ་ནས་མེད་པ་རེད། ཚིག་གཅིག་ཀྱང་དེ་ནི་རྗེ་བཙུན་གོང་མའི་གསུང་དང་མ་མཐུན་པ་ཡོད་མ་རེད། དེ་ནི་ཆ་ཚང་ཁོ་རང་དེ་འདྲ་རེད། ཨ་ནི་རྩ་ཆེན་པོ་ཡིན་དུས་ཨ་ནི་སྨོན་ལམ་རྒྱབ་བྱས། སྨོན་ལམ་རྒྱབ་ནས་ཨ་ནི་སློབ་སྦྱོང་བྱས་པ་ཡིན་ན་དེ་ནི་ཕན་ཡང་ཐོགས་ཡོད་ལ་ཤེས་ཡང་མགྱོགས་པོ་ཡོད་ས་རེད་ལ། ཨ་ནི་རང་རྒྱུད་ལ་གཙོ་བོ་ཕན་ཐོགས་པ་ཞིག་བྱེད་དགོས་རེད། འདི་འདྲའི་བརྩོན་རོགས་ཅིག་ཞུ་ཡས་ཡིན། ལགས་སོ།